The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2148བོད་ཟླ་དྲུག་པའི་ཚེས་4དང་ཕྱི་ལོ་2021གི་ཕྱི་ཟླ་བདུན་པའི་ཚེས་14གཟའ་ལྷག་པའི་ཀུན་གླེང་གི་བརྙན་འཕྲིན་ལས་རིམ་འདི་ནོར་བུ་བསམ་འཕེལ་སྙན་སྒྲོན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་མཛད་པའི་བྱང་ཆུབ་ལམ་སྒྲོན་གྱི་གསུང་ཆོས་དང་དེ་རིང་དམིགས་བསལ་ཆོས་འཁོར་དུས་ཆེན་གྱི་ཉིན་མོ་འདིར་ཆོས་འབྲེལ་མཛད་པའི་གནས་ཚུལ་དང་། འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པས་བོད་དིང་རི་ཁུལ་དུ་རྒྱ་ནག་གཞུང་གི་བདེ་འཇགས་ཉེན་རྟོག་པས་དགེ་འདུན་པ་ཞིག་ལ་རྡུང་རྡེག་དང་ལོ་མང་གི་བཙོན་འཇུག་ཁྲིམས་གཅོད་བྱས་པའི་གནས་ཚུལ་དང་། ཡང་ཨ་མི་རི་ཀས་ཨབ་གྷ་ནི་སི་ཐན་ནས་དཔུང་དམག་ཕྱིར་འཐེན་བྱེད་བཞིན་པ་དང་དུས་མཉམ་དུ་ཏཱ་ལི་བན་གྱིས་ས་ཁུལ་རྒྱ་ཆེ་ཞིག་དབང་འཛིན་བྱེད་བཞིན་པའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་གནས་ཚུལ་ཐོག་མ་དེ་ལ་ལ་དྭགས་ཀྱི་ནང་པའི་ཆོས་ཚོགས་ཁག་དང་ཁྲིག་རྩེ་རིན་པོ་ཆེ་བཅས་ཀྱི་གསོལ་འདེབས་ལྟར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་གི་དྲ་རྒྱའི་བརྒྱུད་ལམ་གྱི་ཐོག་ནས། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་མཛད་པའི་བྱང་ཆུབ་ལམ་སྒྲོན་གྱི་གསུང་ཆོས་ཉི་མ་གཉིས་ཀྱི་རིང་དང་ད་ག་ནང་བཞིན་དམིགས་བསལ་དེ་རིང་གི་ཉིན་མོ་འདི་ལ་སྟོན་པ་བཅོམ་ལྡན་འདས་ཀྱིས་གནས་མཆོག་ཝཱ་ར་ཎ་སིར་ཆོས་འཁོར་དང་པོ་བསྐོར་བའི་དུས་ཆེན་ཁྱད་པར་ཅན་འདིའི་ཐོག་ལ་ཆོས་འབྲེལ་མཛད་པའི་གནས་ཚུལ་སྙིང་བསྡུས་ཤིག་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་བའི་དེ་གཟིགས་རོགས་གནང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ལ་དྭགས་དད་ལྡན་པ་རྣམས་ལ་དེ་རིང་ཆོས་འཁོར་དུས་ཆེན་དང་བསྟུན་བྱང་ཆུབ་སེམས་བསྐྱེད་ཀྱི་སྡོམ་པ་འབོགས་ཆོག་སྩལ་གནང་མཛད་སོང་། ད་དེ་རིང་དྲུག་པ་ཚེས་4བྱས་ནས་ད་དུས་ཚོད་ཁྱད་པར་ཅན་ཞིག་ཆགས་བསྡད་ཡོད་རེད། ཁྱེད་རང་ཚོ་ལ་དྭགས་མི་དངོས་གནས་དྲང་གནས་ཀྱི་ད་དད་པ་དང་དམ་ཚིག་གཡོ་བ་མེད་པ། བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དེ་རིང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་མཛད་པའི་བྱང་ཆུབ་ལམ་གྱི་སྒྲོན་མའི་གསུང་ཆོས་ཀྱི་འཕྲོས་བཤད་དང་། སེམས་བསྐྱེད་ཀྱི་སྡོམ་པ་བཅས་པ་འབོགས་ཆོག་མ་སྩལ་གོང་། སྔོན་འགྲོའི་ཆོས་འབྲེལ་དུ། དེང་སྐབས་ཚན་རིག་ཡར་རྒྱས་ཤུགས་ཆེ་ཕྱིན་པའི་སྐབས་དེར། ནང་སེམས་ཞི་ཞིང་དུལ་བར་རྒྱ་གར་གྱི་གནའ་བོའི་གཞུང་ནས་གསུངས་པའི་བྱང་སེམས་དང་འཚེ་བ་མེད་པའི་ལྟ་གྲུབ་དག་གིས་ཕན་ཐོགས་ཆེན་པོ་ཡོད་སྐོར་བཀའ་སྩལ་གནང་གསལ། སངས་རྒྱས་པའི་གཞུང་གིས་ད་སེམས་དུལ་ན་བདེ་བ་ཡིན། སེམས་མ་དུལ་ན་སྡུག་བསྔལ་ཡིན་གསུང་ཡག་རེད། དེ་འདྲ་གསུང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་སྤྱིར་འཛམ་བུ་གླིང་འདིའི་སྒང་གི་ཆོས་ལུགས་ཚང་མ་ལོག་གི་མི་བྱམས་བརྩེ་གསུང་གི་ཡོད་རེད། ཞེ་དྲག་ཡག་པོ་རེད། རེད་དེ་ཡིན་ནའི་པའི་རྒྱུ་མཚན་གྱི་ཐོག་ནས་ཞིབ་ཚགས་པོའི་ཐོག་ལ་བསམ་བློ་བཏང་ནས་སེམས་ཀྱི་ཞི་བདེ་སྒྲུབ་ཡག་ཟེར་མཁན་དེ་ནང་ཆོས་ཀྱི་དེ་ཕལ་ཆེར་རྒྱ་ཆེ་ཤོས་དང་ཟབ་ཤོས་ཆགས་བསྡད་ཤག་དེ་རིང་ཆོས་འཁོར་དུས་ཆེན་གྱི་དུས་ཚིགས་ཁྱད་པར་ཅན་དང་བསྟུན། བྱམས་སྙིང་རྗེ་བྱང་ཆུབ་སེམས་བསྐྱེད་ཀྱི་སྡོམ་པ་འབོགས་ཆོག་དང་སྦྲགས། ཉིན་རེ་བཞིན་ལག་བསྟར་ཞུ་ཕྱོགས་ཀྱི་ལམ་སྟོན་གནང་གསལ། ད་རེས་མི་ལུས་ཐོབ། སངས་རྒྱས་ཀྱི་བསྟན་པ་དང་མཇལ། ད་ཨེ་ནི་བསྟན་པའི་ནང་ནས་འོ་ད་དངོས་གནས་དྲང་གནས་ཀྱི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས། སྟོང་ཉིད་ཀྱི་ལྟ་བ་དང་འབྲེལ་ཏེ་ངས་དེ་འདྲའི་གཅིག་གི་ད་ཉམས་ལེན་བྱེད་ཡག་གོ་སྐབས་ཡོད་བསྡད་པ་དེ་ད་ངས་ཟབ་པ་དང་རྒྱ་ཆེ་བའི་ལམ་གྱི་རིམ་པ་ཆ་ཚང་བ་ཞིག་ཉམས་ལེན་ཚུལ་བཞིན་དུ་བྱེད་བསམ་པ་ཅིག་གིས་སྙིང་ཁོང་རུས་པའི་གཏིང་ནས་སེམས་བསྐྱེད་དམ་བཅའ་བཞག་འདུག་གནང་ཤོག་ཨ། གཞན་ཡང་དེ་རིང་གི་མཛད་རིམ་དེའི་མཐའ་དོན་དེར་སྐྱབས་རྗེ་ཁྲི་རྩེ་རིན་པོ་ཆེ་ཡིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལམ་སྟོན་འོག་ཁོང་རྣམ་པས་ཁུལ་དེར་ཤེས་ཡོན་བསྟི་གནས་ཁང་དང་དཔེ་མཛོད་ཁང་བཅས་པ་གསར་རྒྱག་ཞུས་ཡོད་པ་མ་ཟད། ཆོས་ལུགས་རིས་སུ་མ་ཆད་པའི་ཡུལ་མི་རྣམས་ལ་ཆོས་དང་མ་འབྲེལ་བའི་བཟང་སྤྱོད་གོང་འཕེལ་ཡོང་ཐབས་སུ་ལས་གཞི་བརྩམས་གནང་མཛད་བཞིན་ཡོད་པ་དང་རིམ་པས་སྙན་སེང་སྒྲོན་པ་དང་ཆབས་ཅིག་མགོན་པོ་གང་ཉིད་གང་མགྱོགས་ལ་དྭགས་ཕྱོགས་སུ་ཆིབས་བསྒྱུར་ཡོང་བའི་གསོལ་འདེབས་ཡང་ཞུས་གནང་སོང་། ༸གོང་ས་མཆོག་ནས་བཀའ་ཅི་དང་ཅི་སྩལ་རྣམས་དང་ལེན་ལག་ལེན་ཞུ་བའི་དམ་བཅའ་ཕུལ་བཞིན་ཡོད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཨ་མི་རི་ཀའི་ནང་རྟེན་གཞི་བྱས་པའི་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པས་ལས་དོན་སྙན་ཐོ་ཞིག་བཏོན་པ་འདིའི་ནང་ལ། རྒྱ་ནག་གཞུང་གིས་བོད་དིང་རི་ཁུལ་གྱི་བཀྲ་ཤིས་སྟེང་དྲུང་དགོན་པའི་དགེ་འདུན་པ་བཞིས་བལ་ཡུལ་གྱི་ནང་ལ་ས་ཡོམ་གྱི་སྐབས་སུ་ཞལ་འདེབས་ཕུལ་བའི་གནས་ཚུལ་དང་འབྲེལ་ཐོག་ནག་ཉེས་གྱོད་འཛུགས་བྱས་ཏེ་ལོ་ངོ་20ཙམ་གྱི་བཙོན་འཇུག་གི་ཁྲིམས་གཅོད་བྱས་ཡོད་པའི་སྐོར་ལ་འདི་གའི་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ལགས་ཀྱིས་བཏང་བ་འདི་གཟིགས་རོགས་གནང་། ཉེ་ཆར་ཨ་རི་ནང་རྟེན་གཞི་བྱས་པའི་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པ་Human Rights Watch ཡིས་བོད་རང་སྐྱོང་ལྗོངས་ཟེར་བའི་དིང་རི་རྫོང་ཁུལ་གྱི་བཀྲ་ཤིས་སྟེང་དྲུང་དགོན་པའི་དགེ་འདུན་པ་བཞིར་གསང་བའི་ཐོག་ཕྱི་ལོ་2020ཟླ་བ་དགུ་པའི་ནང་མི་ལོ་20འི་བར་བཙོན་འཇུག་ཁྲིམས་ཐག་བཅད་ཡོད་པའི་སྙན་ཐོ་ཤོག་གྲངས་61ཡོད་པ་ཞིག་འདོན་སྤེལ་གནང་འདུག་བལ་ཡུལ་ལ་ཨ་ནི་ད་ཕྱིའི་རྒྱལ་ཁབ་ལ་བོད་ནས་བྱས་ན་ཁོ་ཚོ་ད་རྒྱ་མིའི་ས་ཁུངས་མ་རག་དེ་བྱེད་དུས་ཕྱི་ལོགས་ལ་པེ་ཤག་བཏང་བའི་ནག་ཉེས་དང་ཨ་ནི་དགོན་པ་དེ་བཞེངས་དུས་ཁ་ཐུག་ལ་མི་མང་ལས་ཀ་བསྐུལ་བ་དེ། སྤྱི་ཚོགས་རྙིང་པ་ཡི་ཨ་ནི་བཀའ་བཀོད་རྒྱུད་འཛིན་ལ་ཞིག་འདུག་ཟེར་བ་ད་དེ་འདྲ་ཡི་ཁག་དཀྲི་བཏགས་ས་དེ་འདྲ་རེད་མ་གཏོགས་དེ་འདྲ་ཡི་གཞི་རྩའི་ཐད་ནས་ཁོ་ཚོ་ནག་ཉེས་ཆེན་པོ་དེ་འདྲ་ག་ཡང་ཡོད་པའི་ལོ་རྒྱུས་གཞན་པ་མི་འདུག་སྙན་ཐོ་དེའི་ནང་གནས་ཚུལ་མཁོ་སྤྲོད་པ་མིང་འདོན་གནང་འདོད་མེད་མཁན་ཞིག་གིས་འདི་ག་ཨ་རི་རླུང་འཕྲིན་ཁང་གི་བཅར་འདྲི་དང་ལེན་གནང་སྐབས། དེ་ཡང་སྤྱི་ལོ་2019ལོ་སྟེང་དྲུང་དགོན་པའི་དགེ་འདུན་པ་ཆོས་རྒྱལ་དབང་པོ་ལགས་ལྷ་སར་བསྐྱོད་པའི་སྐབས་ཁ་པར་བོར་བརླག་བྱུང་རྗེས་ལྷ་སའི་ཉེན་རྟོག་པས་ཁོང་གི་ཁ་པར་ནང་སྤྱི་ལོ་2015ལོ་བལ་ཡུལ་དུ་ས་འགུལ་བྱུང་བའི་སྐབས་ཞལ་འདེབས་ཕུལ་བའི་གནས་ཚུལ་ཁག་ཞིག་ཡོད་པ་ཤེས་རྟོགས་བྱུང་སྟབས། ཁོང་ལ་མི་ལོ་20འི་བཙོན་འཇུག་ཁྲིམས་ཐག་བཅད་པ་མ་ཟད། གཞན་ཡང་སྟེང་དྲུང་དགོན་པའི་གྲྭ་བློ་བཟང་སྦྱིན་པ་ལགས་སུ་ལོ་19དང་། ནོར་བུ་དོན་གྲུབ་ལགས་སུ་ལོ་17། ངག་དབང་ཡེ་ཤེས་ལགས་སུ་ལོ་5་བཅས་ཀྱི་གསང་བའི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་གསུངས་གནང་སོང་། ད་ལྟ་ཆོས་རྒྱལ་དབང་པོ་ཨ་ནི་བློ་བཟང་བཟོད་པ་ཟེར་གྲོངས་རང་ཤི་རྒྱག་མཁན་དེ་ཨ་ནི་སྦྱིན་པ། ནོར་བུ་དོན་གྲུབ་ཁོང་ཚོ་དམངས་གཙོའི་བདག་ཉར་ཨུ་ཡོན་ལྷན་ཁང་ཟེར་གྱི་འདུག་བ། དེ་དགོན་པ་དེ་ཁོ་རང་ཚོ་འགོ་ཁྲིད་རྒྱག་ཡ་ད་ཁོང་ཚོ་བསྡད་དུས་ཁོང་ཚོ་ལ་དཔེ་གནས་ལས་ཅིག་འགྲོ་བ་རེད། ཁོ་རང་ཚོ་དེ་རྒྱལ་ནོར་ལུང་པའི་ནང་ལོགས་ལ་ག་རེ་ཞབས་བརྟན་འགྲོ་བ་ཡིན་ན་དགོན་པ་དེ་སྟངས་འཛིན་བྱེད་ཨང་ཆ་ཚང་མ་ཁོང་ཚོ་ནང་ལ་ཡོད་མཁན་ཞིག་རེད་འདུག་བ། གཞན་ཡང་དགོན་པ་དེའི་གྲྭ་བློ་བཟང་བཟོད་པ་ལགས་ནས་རྒྱ་ནག་གཞུང་ལ་ངོ་རྒོལ་མཚོན་ཆེད་རང་སྲོག་བཅད་པའི་གནས་ཚུལ་ཞིག་བྱུང་བ་དེའི་སྐོར་ལ། ད་གང་ཅི་59་རིག་གནས་གསར་བརྗེའི་ཁ་ཐུག་ནང་བཞིན་ད་མི་ལ་དཔེ་སྡུག་པོ་མང་པོ་ཞེ་དྲག་བཏང་རེད་ཟེར་དེ་འདྲ་ཞིག་གོ་ཡི་འདུག་འོ་དེ་འདྲ་བྱེད་དུས་གོ་དུས་ག་ལ་ད་ཁོ་འུ་ཐུག་ནས་ཨ་ནི་དཔེ་དེ་དྲི་བ་དེ་ཚོ་དྲིས། ཁོ་རང་ཚོ་དགོན་པའི་ལོ་རྒྱུས་དང་ཧ་ཚོ་འབྲེལ་བ་ག་འདྲ་ཡོད་མེད་དེ་ཚོ་བྱས་ནས་མི་ལ་ཉེས་རྡུང་བཏང་བྱས། དེ་ནས་རྒྱ་ནག་གཞུང་ལ་ངོ་རྒོལ་མཚོན་བྱེད་དུ་ད་དཔེ་དེ་དངོས་གནས་རྒྱ་ནག་གཞུང་གིས་དྲང་པོ་མ་བྱས་པ་ལ་ད་མི་ལ་ཐུབ་ཚོད་གྲོང་གསེབ་པའི་མི་ཧན་ཚོས་ད་ལུང་པ་ཁོག་ཀྱོག་མི་ལ་ཐུབ་ཚོད་བཏང་བ་ལ་ད་དཔེ་དེ་འདྲ་ཡི་ཚོར་སྣང་དང་སེམས་སྐྱོ་སྣང་ཞེ་པོ་བྱུང་ནས་ཨ་ནི་ཁོ་རང་སྲོག་བདག་ལ་རྐྱེན་བདག་ན་བྱས་ནས་རང་སྲོག་བཅད་རེད། དེ་འདྲ་ཟེར་འདུག་དེ་བཞིན་ཁོང་གིས་རྒྱ་ནག་གཞུང་གིས་དིང་རི་རྫོང་དང་ལྷག་པར་དུ་སྟེང་འགྲོ་དགོན་པར་དམ་དྲག་བྱེད་དགོས་དོན་སྐོར་ལ། དིང་རི་ཟེར་ག་དེ་ལུང་པ་དེ་གཞིས་ཀ་རྩེ་རྫོང་ཁག་18་ནང་ནས་ད་ས་ཆ་གལ་ཆེ་ཤོས་ཤིག་བརྩིས་ཡོད། རྒྱ་མིས་ག་རེ་ཟེར་ན་ཆབ་སྲིད་རྙོག་དྲ་ཡང་ཤུགས་ཆེན་པོ་ཞེ་དྲག་བརྩི་ས། དེའི་ནང་ནས་བོད་ཆོལ་ཁ་གསུམ་གྱི་མི་འགྲུལ་བཞུད་བྱེད་མཁན་ལྷག་པར་དུ་འཛམ་བུ་གླིང་མི་མང་པོ་སླེབས་ཡོད་རེད། ག་རེ་ཟེར་ན་དིང་རི་ཟེར་མཁན་དེ་ལྷོ་རྒྱུད་དེ་ནས་གངས་རི་ཇོ་མོ་གླང་མ་ཟེར་རི་མཐོན་པོ་འཛམ་བུ་གླིང་མཐོ་ཤོས་ལ་ཡོད་རེད། ལྷག་པར་དུ་དིང་རི་ཟེར་མཁན་ལུང་པ་དེ་ནི་རྒྱ་གར་སྐྱབས་བཅོལ་ནང་ལོགས་ལ་ད་ཤུགས་ཆེན་པོ་ཞེ་པོ་ཞིག་མི་འབོར་ཆེན་པོ་སླེབས་རེད། དེ་བྱས་དུས་ག་ཚོད་ལ་རྒྱ་མི་དོགས་པ་ཆེན་པོ་ཤུགས་ཆེན་པོ་ཞིག་ས་ཆ་ཞིག་ཕྱིན་ཡོད་རེད། དེ་དང་ཕྱོགས་མཚུངས་ཁོང་གིས་སྟེང་འགྲོ་དགོན་པའི་དགེ་འདུན་པ་མང་ཆེ་བ་ཕྱིར་འབུད་བཏང་བ་དང་བཙོན་འཇུག་བྱས་པའི་དབང་གིས་ད་ལྟའི་ཆར་དགོན་པའི་ནང་དགེ་འདུན་པ་བརྒྱད་ཙམ་ལས་མེད་པར་འགྲེལ་བརྗོད་གནང་སོང་བ་དང་འབྲེལ། འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་རྒྱ་ནག་ཚན་པའི་འགན་འཛིན་སོ་ཕི་རི་ཅར་སན་གྱིས། དགེ་འདུན་པ་རྣམས་ཀྱིས་ཆོས་ཕྱོགས་ཀྱི་ཞལ་འདེབས་ཕུལ་བ་དེ་རྒྱ་ནག་གཞུང་གི་ཁྲིམས་དང་འགལ་མེད་པ་དང་། ཁོང་རྣམས་ལ་ཁྲིམས་འགལ་བཀག་སྐྱིལ་དང་གསང་བའི་ཁྲིམས་ཐག་བཅད་པ་དེ་ནི་བོད་ནང་དྲ་རྒྱའི་དམ་དྲག་ཤུགས་ཆེ་ཡོད་པའི་གནས་སྟངས་ཁ་གསལ་ར་སྤྲོད་བྱུང་ཡོད་པ་གསུངས་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ནས། ཨ་མི་རི་ཀའི་ལྷོ་ཕྱོགས་ཁྱིམ་མཚེས་རྒྱལ་ཁབ་ཁུ་པའི་ནང་ལ། སྲིད་དོན་དང་ད་ག་ནང་བཞིན་དཔལ་འབྱོར་སོགས་ཀྱི་དཀའ་ངལ་འདྲ་མིན་ལ་བརྟེན་ནས་ཁུ་པའི་མི་མང་སྟོང་ཕྲག་མང་པོས་གཞུང་ལ་ངོ་རྒོལ་ལས་འགུལ་རྒྱ་ཆེ་ཞིག་སྤེལ་ཡོད་པ་དང་། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་ཁུ་པའི་མི་མང་ཚོ་ལ་ཞི་བའི་ཐོག་ནས་ངོ་རྒོལ་བྱེད་རྒྱུའི་ཐོབ་ཐང་ཡོད་རེད་ཅེས་ནན་བརྗོད་གནང་བ་དང་འབྲེལ། ཨ་མི་རི་ཀའི་གཞུང་གིས་ཁུ་པའི་མི་མང་ཚོ་ལ་རྒྱབ་སྐྱོར་ཡོད་ཅེས་གསུངས་ཡོད་པ་རེད། ད་རེས་ཉེ་ཆར་ཨ་མི་རི་ཀའི་ལྷོ་ཕྱོགས་སུ་ཆགས་པའི་དམར་པོའི་རིང་ལུགས་ཀྱི་དབང་སྒྱུར་མཚོ་གླིང་རྒྱལ་ཁབ་ཀུ་པའི་ནང་ལ། མི་མང་སྟོང་ཕྲག་མང་པོས་གཞུང་ལ་ངོ་རྒོལ་སྐད་འབོད་བྱས་པ་འདི་ནི་ད་བར་ཆེས་གོ་ཐོས་དཀའ་བའི་གནས་ཚུལ་ཞིག་ཡིན་པ་རེད། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་གྱིས་ཀུ་པའི་མི་མང་ཚོ་ལ་ཞི་བའི་ངོ་རྒོལ་བྱེད་རྒྱུའི་ཐོབ་ཐང་ཡོད་རེད་ཅེས་གསུངས་ཡོད་པ་རེད། All the time, if quite frankly ever. The United States stands firmly with ཀུ་པའི་མི་མང་ཚོས་སྲིད་དབང་སྒེར་གཅོད་དབང་སྒྱུར་སྲིད་གཞུང་ཞིག་གི་འོག་ནས་རང་དབང་ཐོབ་ཐང་དགོས་པའི་སྐད་འབོད་བྱེད་ཀྱི་ཡོད་རེད། ཀུ་པའི་མི་མང་གིས་གཞི་རྩའི་རང་དབང་རྩོད་ལེན་བྱེད་བཞིན་པ་འདི་ལ་ང་ཚོ་ཨ་མི་རི་ཀས་རྒྱབ་སྐྱོར་བྱེད་ཀྱི་ཡོད། ཀུ་པའི་གཞུང་གིས་མི་མང་གི་འབོད་སྒྲ་དེ་ཞོད་འཇགས་གཏོང་རྒྱུར་དྲག་ཤུགས་བེད་སྤྱོད་གཏོང་རྒྱུ་ཡོད་མ་རེད་ཅེས་གསུངས་ཡོད་པ་རེད། རེས་གཟའ་ཉི་མའི་ཉིན་མོ་ཀུ་པའི་རྒྱལ་ས་ཧ་ཝ་ནེ་དང་སན་ཨན་ཐོ་ནི་ཡོ་དེས་བྷ་ནོ་གཙོས་པའི་གྲོང་ཁྱེར་ཆེ་ཁག་གི་ནང་ལ་མི་མང་སྟོང་ཕྲག་མང་པོས་ཞི་བའི་གོམ་བགྲོད་བྱས་ཏེ་མི་མང་ལ་རང་དབང་དགོས་པའི་སྐད་འབོད་བྱེད་བཞིན་དུ། དེང་སྐབས་ཡུལ་འདིའི་ནང་ལ་བཟའ་བཅའ་སོགས་ཀྱི་ཉེར་མཁོའི་དངོས་ཟོག་གི་མཐུན་རྐྱེན་མི་ལྡན་པའི་དཀའ་ངལ་དང་། ཏོག་དབྱིབས་ནད་རིམས་ཀྱི་དཀའ་ངལ་ལ་གདོང་ལེན་བྱེད་བཞིན་པ་སོགས་ལ་བརྟེན་ནས་སྲིད་གཞུང་ལ་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་གཞི་རྒྱ་ཆེ་བ་ཞིག་སྤེལ་ཡོད་པ་འདི་ནི། ཡུལ་འདིའི་ནང་ལ་ལོ་ངོ་བཅུ་ཕྲག་མང་པོའི་རྗེས་སུ་མི་མང་གིས་གཞི་རྩའི་རང་དབང་ཐོབ་ཐང་རྩོད་ལེན་བྱེད་པའི་གནས་ཚུལ་ཐོག་མ་ཞིག་ཡིན་པ་རེད། འོན་ཀྱང་ཀུ་པའི་གཞུང་གིས་མི་མང་གི་ངོ་རྒོལ་རྙོག་ཟིང་འདི་ནི་གསར་བརྗེར་ངོ་རྒོལ་བ་ཉུང་ཤས་ཤིག་གིས་སྐུལ་སློང་བྱས་པ་ཡིན་པའི་སྐྱོན་འཛུགས་བྱེད་ཀྱི་ཡོད་པ་དང་། ཀུ་པའི་སྲིད་འཛིན་མི་ཀོལ་ཌི་ཨས་ཁེ་ནལ་གྱིས་རྒྱལ་ཡོངས་གསུང་བཤད་ཞིག་གི་ནང་ལ། ད་ལྟ་སྤྱི་ཚོགས་ཀྱི་ནང་ལ་དུས་ཟིང་འདི་ནི་ཨ་མི་རི་ཀས་དཔལ་འབྱོར་དམ་དྲག་ཟེར་བ་དེ་དག་གི་རྐྱེན་གྱིས་ཡིན་པའི་ཁག་ཉེས་སྐྱོན་འཛུགས་བྱས་ཡོད་པ་རེད། Y hacia qué estaban dirigidas todos esos esfuerzos mediáticos. ཀུ་པའི་ནང་ལ་གློག་གི་མཐུན་རྐྱེན་མེད་པ་དང་བཟའ་བཅའ་དང་སྨན་མི་འདང་བའི་དཀའ་ངལ་སོགས་ཡོད་པ་ལ་བརྟེན་ནས་སྤྱི་ཚོགས་ཀྱི་ནང་ལ་འདོད་བློ་མི་ཁེངས་པའི་གནས་ཚུལ་ཡོད་ལུགས་སྤྱི་ཚོགས་དྲ་རྒྱའི་བརྒྱུད་ལམ་གྱི་ཐོག་ལ་ཁྱབ་བསྒྲགས་བྱེད་བཞིན་པ་འདི་ཚོའི་རྒྱུ་རྐྱེན་དེ་ནི་དཔལ་འབྱོར་གྱི་དམ་དྲག་དེ་དག་རེད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་གི་མགྲིན་ཚབ་པ་ཇེན་སཱ་ཀི་ཡིས་ཀུ་པའི་སྲིད་འཛིན་གྱིས་ཨ་མི་རི་ཀར་སྐྱོན་འཛུགས་དེ་དག་ལ་ངོས་ལེན་མེད་པའི་བརྡ་ལན་འདི་ལྟར་གནང་ཡོད་པ་རེད། Of the leaders in the state, the economic mismanagement and the repression that we're seeing take ཁ་སང་ཀུ་པའི་མི་མང་གི་ངོ་རྒོལ་འདི་ཚོ་ནི་སྲིད་གཞུང་གི་ནང་ལ་འགོ་ཁྲིད་ཀྱི་སྒྲིག་འཛུགས་མེད་པ་དང་། དཔལ་འབྱོར་འཛིན་སྐྱོང་གི་ནང་ལ་འཐུས་ཤོར་དང་། ཡུལ་འདིའི་མི་མང་གི་ཐོག་ལ་སྲིད་གཞུང་གི་བཙན་གནོན་འདི་དག་ལ་མང་ཚོགས་ཀྱིས་བརྡ་ལན་བྱས་པ་ཞིག་ཡིན་པ་མངོན་གསལ་རེད་ཅེས་གསུངས་ཡོད་པ་རེད། People of the country. ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་གྱིས་ཨབ་གྷ་ནི་སི་ཐན་ནང་ལ་ལོ་ངོ་20་ཙམ་སོང་བའི་དམག་འཁྲུག་དེ་མཇུག་སྒྲིལ་བྱེད་རྒྱུར། འདི་ལོ་ཕྱི་ཟླ་9་པའི་ཚེས་11་གི་གོང་ལ་ཨ་མི་རི་ཀ་དང་དེའི་མཐུན་ཕྱོགས་དཔུང་དམག་རྣམས་ཨབ་གྷ་ནི་སི་ཐན་གྱི་ས་ཐོག་ནས་ཕྱིར་འཐེན་བྱེད་རྒྱུའི་གསལ་བསྒྲགས་གནང་བ་གཞིར་བཟུང་། ལས་དོན་མཇུག་སྐྱོང་གནང་བཞིན་པའི་སྐབས་འདི་ལ་ཏཱ་ལི་བན་གྱེན་ལོག་ཤོག་ཁག་གིས་ས་ཁུལ་མང་པོ་ཞིག་དབང་འཛིན་བྱེད་བཞིན་པའི་སྐོར་ལ་ཚེ་བརྟན་དབང་ཕྱུག་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། ཨ་མི་རི་ཀའི་དམག་དཔུང་རྣམས་སྤྱི་ཟླ་8པའི་ཚེས་30འི་ཉིན་དངོས་སུ་ཨ་ཧྥ་ག་ནི་སི་ཐན་ནང་ནས་ཡོངས་སུ་ཕྱིར་འཐེན་བྱེད་རྒྱུའི་དུས་བཀག་བཟོས་ཡོད་ན་ཡང་། གཟའ་ཟླ་བའི་ཉིན་རྒྱལ་ས་ཁ་བོལ་ནང་ཨ་མི་རི་ཀའི་དམག་དཔུང་གིས་མཛད་སྒོ་ཆུང་ཆུང་ཞིག་སྤེལ་ཏེ་ལས་དོན་རྩིས་སྤྲོད་གནང་ཡོད་པ་དེ་ལས་མི་ལོ་20ཕྱིན་པའི་རྗེས་ལ་ཨ་མི་རི་ཀའི་དམག་དཔུང་རྣམས་དཀའ་ངལ་ཆེ་བའི་རྒྱལ་ཁབ་འདིའི་ནང་ནས་ཕྱིར་འཐེན་ཧ་ལམ་ཡོངས་སུ་བྱས་ཟིན་ཡོད་པ་དེ་མཚོན་ཡོད་པ་རེད། It's rather the end of a chapter. ཨ་ཧྥ་ག་ནི་སི་ཐན་ནང་ཡོད་པའི་ཨ་མི་རི་ཀའི་དམག་གི་བཀོད་འདོམས་པ་དམག་སྤྱི་མེ་ཁེན་ཛི་གིས་དེ་ནི་ཨ་མི་རི་ཀའི་དམག་ཁུལ་དེའི་ལེའུ་གཅིག་མཇུག་བསྒྲིལ་བ་མཚོན་གྱི་ཡོད་པ་ལས། དེའི་ལོ་རྒྱུས་ཆ་ཚང་དེ་ད་དུང་མཇུག་བསྒྲིལ་ཡོད་མ་རེད། ང་ཚོས་ཨ་ཧྥ་ག་ནི་སི་ཐན་གཞུང་དམག་ལ་མུ་མཐུད་ནས་རོགས་རམ་བྱས་ཏེ་ལེའུ་གསར་པ་མང་པོ་ཞིག་བྲི་རྒྱུ་བསྡད་ཡོད་རེད་ཅེས་གསུངས་འདུག། ཡང་ད་རེས་ཀྱི་མཛད་སྒོ་འདིའི་ཐོག་ལ་ཨ་ཧྥ་ག་ནི་སི་ཐན་ནང་ཡོད་པའི་ཨ་མི་རི་ཀའི་དམག་གི་སྤྱི་ཁྱབ་བཀོད་འདོམས་པ་དམག་སྤྱི་མེ་ཁེན་ཛི་གིས་ཁོང་རང་ཉིད་ཀྱང་དམག་ཞབས་ནས་རྒན་ཡོལ་གནང་རྒྱུའི་གསལ་བསྒྲགས་གནང་འདུག། སྤྱི་ལོ་2001ལོའི་ཟླ་བ་9པའི་ཚེས་11ཉིན། སྐབས་དེར་ཨ་ཧྥ་ག་ནི་སི་ཐན་ནང་རྟེན་གཞི་བྱས་པའི་ཨལ་ཁ་ད་འཇིགས་སྐུལ་ཚོགས་པས་ཨ་མི་རི་ཀའི་ནང་གཏོར་རྒོལ་བྱས་པའི་རྗེས་ལ། ཨ་མི་རི་ཀས་ཨ་ཧྥ་ག་ནི་སི་ཐན་ནང་དམག་སྐྱོད་བྱས་ཏེ། ཐ་ལི་བན་གྱི་སྲིད་གཞུང་དེ་གཏོར་ཏེ། དམངས་གཙོའི་གཞུང་གསར་པ་ཞིག་བཙུགས་ཡོད་པ་རེད། ཉེ་དུས་ཨ་མི་རི་ཀའི་སྲིད་འཛིན་བའི་ཌེན་གྱིས་ཨ་མི་རི་ཀའི་དམག་དཔུང་རྣམས་ཡུལ་དེ་ནས་ཕྱིར་འཐེན་བྱེད་དགོས་པའི་སྐོར་ལ་གཏམ་བཤད་གནང་བའི་སྐབས་གསུངས་དོན། Did not go to Afghanistan to nation build. ང་ཚོ་ཨ་ཧྥ་ག་ནི་སི་ཐན་ནང་དམག་སྐྱོད་བྱེད་དགོས་པའི་ཐོག་མའི་དམིགས་ཡུལ་དེ་རྒྱལ་ཁབ་གསར་འཛུགས་བྱེད་ཡ་ཞིག་མ་རེད། གཞུང་ག་འདྲ་ཞིག་འཛུགས་དགོས་མིན་དང་རྒྱལ་ཁབ་ག་འདྲ་ཞིག་འཛུགས་སྐྲུན་བྱེད་དགོས་མིན་དེ་ནི་ཨ་ཧྥ་ག་ནི་སི་ཐན་མི་མང་ཁོ་ནས་ཐག་གཅོད་བྱེད་དགོས་པ་ཞིག་རེད་ཅེས་གསུངས་འདུག། འདས་པའི་ལོ་20འི་རིང་ཐ་ལི་བན་གྱིས་ཡུལ་དམག་ཚོའི་རིགས་རྒྱུད་ལ་མུ་མཐུད་ནས་འཇབ་དམག་བརྒྱབ་པ་མ་ཟད། ལྷག་པར་དུ་ཉེ་དུས་ཨ་མི་རི་ཀའི་དམག་དཔུང་རྣམས་ཡུལ་དེ་ནས་ཕྱིར་འཐེན་བྱེད་འགོ་ཚུགས་པའི་རྗེས་ལ། ཐ་ལི་བན་གྱི་ཡུལ་དམག་གི་དམག་གི་སྟོབས་ཤུགས་དེ་རྒྱ་སྐྱེད་མྱུར་དུ་བཏང་སྟེ། དེང་སྐབས་རྒྱལ་ཁབ་དེའི་ས་ཆའི་བརྒྱ་ཆ་50ལྷག་ཙམ་བཙན་བཟུང་བྱས་ཟིན་ཡོད་པ་རེད། མི་མང་ཆེ་བས་ཟླ་བ་རྗེས་མ་ཨ་མི་རི་ཀའི་དམག་དཔུང་ཡོངས་སུ་ཨ་ཧྥ་ག་ནི་སི་ཐན་ནས་ཕྱིར་འཐེན་བྱས་པའི་རྗེས་ལ། ཐ་ལི་བན་གྱི་ཡུལ་དམག་ཚོས་ད་ལྟའི་དམངས་གཙོའི་སྲིད་གཞུང་དེའི་མགོ་རྟིང་བསློགས་ནས། བསྐྱར་དུ་ཡུལ་དེའི་ནང་ཁ་ཆེའི་ཆོས་ཁྲིམས་ལག་བསྟར་བྱས་ཏེ། བུད་མེད་རྣམས་སློབ་གྲྭར་འགྲོ་མི་ཆོག་པ་སོགས་ཀྱིས། འདས་པའི་ལོ་20འི་རིང་ཡུལ་དེའི་ནང་སློབ་གསོ་དང་སྤྱི་ཚོགས་ཀྱི་ཡར་རྒྱས་གང་མང་བཏང་ཐུབ་པ་བྱུང་ཡོད་པ་དེ་ཚོ་བསྐྱར་དུ་རྩ་མེད་གཏོང་རྒྱུའི་སེམས་ཁྲལ་བྱེད་ཀྱི་ཡོད་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཕྱི་ཟླ་7པའི་ཚེས་11གི་ཉིན་མོ་དེ་འཛམ་གླིང་མི་འབོར་གྱི་ཉིན་མོ་ལ་སྲུང་བརྩི་ཞུས་ཡོད་ཀྱང་། ཉམས་ཞིབ་མཁས་པ་མང་པོ་ཞིག་གིས། འཛམ་གླིང་འདིའི་མི་འབོར་ཚད་ལྡན་ཞིག་གཏན་འབེབས་བྱ་རྒྱུ་དཀའ་ཡང་། མིའི་གསར་གཏོད་རིག་རྩལ་གྱི་ནུས་ཤུགས་ལ་བརྟེན་ནས་འཛམ་གླིང་འདིའི་མི་འབོར་ཚོད་འཛིན་བྱེད་ཐུབ་ཀྱི་རེད་ཅེས་གསུངས་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ལོ་རེལ་བྷའོ་མན་གྱིས་བཏང་བའི་གནས་ཚུལ་དེ་སྙན་སྒྲོན་ཞུ་གི་ཡིན། འགྲོ་བ་མིའི་ལོ་རྒྱུས་འདིའི་ནང་ལ་འཛམ་གླིང་གི་མི་འབོར་དེ་དུང་ཕྱུར་གཅིག་ཡིན་པ་ནས། འདས་པའི་མི་ལོ་200ཙམ་གྱི་དུས་རིང་འདི་ལ་མི་འབོར་དེ་ལྡབ་བདུན་ཙམ་གྱི་འཕར་ཆ་བྱུང་ཡོད་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་གསུངས་དོན་བྱས་ན། དེང་སྐབས་འཛམ་གླིང་གི་མི་འབོར་དེ་དུང་ཕྱུར་བདུན་དང་གྲངས་ཆུང་བདུན་ཟིན་ཡོད་པ་དང་། མི་འབོར་ཉམས་ཞིབ་པ་ཚོས་དུས་རབས་བརྒྱ་ཕྲག་འདིའི་དུས་མཇུག་གི་གོང་ལ་འཛམ་གླིང་གི་མི་འབོར་དེ་དུང་ཕྱུར་11ཟིན་རྒྱུའི་ཚོད་དཔག་གནང་གི་ཡོད་པ་རེད། Behind the numbers is an enormous འཛམ་གླིང་གི་མི་འབོར་འཕེལ་རྒྱས་དང་དུས་མཉམ་དུ་རྒྱལ་སྤྱིའི་འཕྲོད་བསྟེན་གྱི་ནང་ལ་ཡར་རྒྱས་ཧ་ཅང་ཆེན་པོ་བྱུང་ཡོད་པ་འདི་ནི་ཡར་རྒྱས་འཛུགས་སྐྲུན་གྱི་གྲུབ་འབྲས་རེད། མིའི་འཕྲོད་བསྟེན་ལ་ཡར་རྒྱས་དང་མཉམ་དུ་ཚེ་ཚད་རིང་དུ་ཕྱིན་ནས། འགྲོ་བ་མིའི་མི་འབོར་གྱི་གྲངས་ཚད་དེ་ཇེ་མཐོར་ཕྱིན་ཡོད་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མི་འབོར་ཐེབས་རྩ་ཁང་གིས་མིའི་སྐྱེ་འཆིའི་འགྱུར་འགྲོས་ལ་དཔྱད་ཞིབ་གནང་སྟེ། འཛམ་གླིང་ཡོངས་ཀྱི་ནང་ལ་སྲིད་གཞུང་ཁག་དང་མཉམ་དུ་འཆར་གཞི་གཏན་འབེབས་གནང་རྒྱུར་རོགས་རམ་གནང་གི་ཡོད་པ་རེད། དེང་སྐབས་འཛམ་གླིང་གི་མི་འབོར་ཕྱེད་ཀ་ལྷག་ཙམ་ཞིག་གྲོང་ཁྱེར་ཁག་གི་ནང་ལ་གནས་སྡོད་བྱེད་ཀྱི་ཡོད་པར་བརྟེན། རྒྱལ་ཚོགས་ཀྱི་ལས་ཁང་འདི་ཡིས་གྲོང་ཁྱེར་འཛིན་སྐྱོང་ལས་དོན་ཡར་རྒྱས་གཏོང་རྒྱུར་མཐུན་འགྱུར་གནང་གི་ཡོད་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་བརྗོད་དོན་བྱས་ན། དེང་སྐབས་གླིང་ཆེན་ཕན་ཚུན་གྱི་ནང་ལ་མི་འབོར་ཧ་ཅང་ཆེན་པོ་ཞིག་གནས་སྤོ་བྱེད་བཞིན་པ་འདི་དག་གིས་གནམ་གཤིས་འགྱུར་འགྲོས་ཀྱི་ཐོག་ལ་ཤུགས་རྐྱེན་བྱེད་ཀྱི་ཡོད་སྲིད་ཀྱང་། གནད་དོན་དེ་ངེས་གཏན་ར་སྤྲོད་བྱེད་རྒྱུ་ཁག་པོ་ཡིན་པ་རེད། Very, very small amount of contribution to ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ཁག་གི་ནང་ལ་ཁྱིམ་ཚང་བུ་ཕྲུག་གི་འཆར་གཞི་མེད་པ་དང་། བུ་ཕྲུག་སྐྱེ་འཕེལ་ཆེ་བ་འདི་ཡིས་མཁའ་རླུང་འབག་བཙོག་ལ་ཤུགས་རྐྱེན་ཕྲན་བུ་ཞིག་བྱེད་ཀྱི་ཡོད་སྲིད་ཀྱང་། འདི་ཡིས་གནམ་གཤིས་འགྱུར་ལྡོག་ལ་ཤུགས་རྐྱེན་བྱེད་ཀྱི་ཡོད་ལུགས་བརྗོད་ཚུལ་འདི་ནི། ས་གོ་ལའི་བྱང་ཕྱོགས་ཡུལ་ཁག་གིས་འགན་འཁུར་དང་ལེན་བྱེད་འདོད་མེད་པ་མཚོན་གྱི་ཡོད་རེད། རྒྱལ་ཚོགས་ཀྱི་མི་འབོར་ཉམས་ཞིབ་མཁས་པ་ཚོས་བརྗོད་དོན་བྱས་ན། རྒྱལ་སྤྱིའི་ནང་ལ་ཏོག་དབྱིབས་ནད་རིམས་ཀྱི་དུས་རིང་འདི་ལ་ཕྲུ་གུ་སྐྱེ་འཕེལ་ཆེན་པོ་ཞིག་བྱུང་ཡོད་པའི་གནས་ཚུལ་ཐོན་ཡོད་ཀྱང་། དེང་སྐབས་བུད་མེད་ཀྱི་འཕྲོད་བསྟེན་ལྟ་སྐྱོང་གི་ཐད་ལ་ཡར་རྒྱས་ཆེ་བའི་མཐུན་རྐྱེན་ཇེ་བཟང་དུ་ཕྱིན་ཡོད་པའི་རྐྱེན་གྱིས། མི་འབོར་འཕེལ་རྒྱས་ཚོད་འཛིན་བྱེད་རྒྱུར་ཕན་ཐོགས་ཧ་ཅང་ཆེན་པོ་ཡོང་ངེས་ཡིན་པ་རེད། When people are able དེང་སང་མི་ཚོས་རང་གི་འདོད་མོས་ལྟར་བུ་ཕྲུག་གི་གྲངས་ཀ་ཚོད་འཛིན་བྱེད་ཐུབ་ཀྱི་ཡོད་རེད། སྤྱི་ཡོངས་ཀྱི་ཆ་ནས་ཕྲུ་གུ་ཉུང་དུ་འགྲོ་གི་རེད། དེའི་རྒྱུ་མཚན་ནི་ཕྲུ་གུ་སྐྱེ་གསོ་དང་ཤེས་ཡོན་གྱི་འགྲོ་སོང་བཅས་ཇེ་མཐོར་ཕྱིན་ཡོད་རེད། དེའི་བར་ན་རྒྱལ་སྤྱིའི་མི་འབོར་སྐྱེ་འཕེལ་གྱི་ཉམས་ཞིབ་མཁས་པ་ཚོས་བརྗོད་དོན་བྱས་ན། འཛམ་གླིང་གི་མི་འབོར་ཚད་ལྡན་ཞིག་གཏན་འབེབས་བྱེད་རྒྱུ་དེ་ཁག་པོ་ཡིན་ཀྱང་། མིའི་གསར་གཏོད་རིག་རྩལ་གྱིས་འཛམ་གླིང་གི་མི་འབོར་འཕེལ་རྒྱས་སྟངས་འཛིན་བྱེད་ཐུབ་ངེས་ཡིན་པ་རེད། ད་ལྟ་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་བསྡོམས་མ་ཞུས་པའི་སྔོན་ལ། རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་གཞན་ཁག་ཅིག་གསན་རོགས་གནང་། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་གྱིས་ཉེ་ཆར་དབུས་གཞུང་ལྷན་ཁང་གི་མཐོ་རིམ་མི་སྣ་ཁག་ཅིག་རིམ་པས་བསྐོ་གཞག་གནང་བཞིན་པ་ལྟར། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀའི་གྲོས་ཚོགས་གོང་མའི་ནང་ལ་འོས་མི་ཁག་གི་ཐོག་ལ་འོས་བསྡུ་གནང་པའི་སྐབས་དེར། ཝར་ཇི་ནི་ཡ་མངའ་སྡེ་ནས་ཡིན་པའི་ལྕམ་ཨུར་སུ་ར་ཛེ་ཡ་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་དམངས་གཙོ་དང་ཞི་བའི་བདེ་འཇགས། འགྲོ་བ་མིའི་ཐོབ་ཐང་ལས་དོན་གྱི་དྲུང་ཆེ་གཞོན་པའི་འོས་གཞིའི་ཐོག་ལ་འོས་བསྡུ་གནང་པའི་སྐབས་དེར། གྲོས་ཚོགས་གོང་མའི་འཐུས་མི་73གྱིས་མོས་མཐུན་རྒྱབ་སྐྱོར་དང་། ཁ་གཏད་འོས་གྲངས་23གྱི་ཐོག་ནས་ཁོང་གི་འོས་གཞི་འདི་ལ་མང་མོས་རྒྱབ་སྐྱོར་ཐོབ་ཡོད་པ་རེད། ད་རེས་ཨ་མི་རི་ཀའི་གྲོས་ཚོགས་གོང་མས་ལྕམ་ཨུ་ཛི་ར་ཛེ་ཡ་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་ལས་དོན་གྱི་དྲུང་ཆེ་གཞོན་པའི་གོ་གནས་ཀྱི་ཐོག་ལ་བསྐོ་གཞག་གནང་རྒྱུར་བཀའ་འཁྲོལ་ཐོབ་པ་འདིའི་ཐོག་ནས། སྤྱིར་བཏང་གོ་གནས་འདིའི་ཐོག་ནས་ཨ་མི་རི་ཀའི་གཞུང་གི་དམིགས་བསལ་བོད་དོན་འབྲེལ་མཐུད་པའི་འགན་འཁུར་དེ་ཡང་བཞེས་ཀྱི་ཡོད་པར་བརྟེན། འདི་གར་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་དེ་མིན་གཞན་ཁག་གིས་ཁོང་ཨ་མི་རི་ཀའི་གཞུང་གི་དམིགས་བསལ་བོད་དོན་འབྲེལ་མཐུད་པའི་འགན་འཁུར་བཞེས་རྒྱུའི་རེ་བ་ཆེན་པོ་གནང་གི་ཡོད་པ་རེད། ལྕམ་ཨུ་སི་ར་ཛེ་ཡ་ཡིས་ཊུ་ཊར་དྲ་རྒྱའི་ཐོག་ལ། ངོས་རང་ལོ་ངོ་25ཙམ་གྱི་རིང་ལ་ཕྱི་འབྲེལ་ལས་དོན་གྱི་ཉམས་མྱོང་འདི་དག་བརྒྱུད་ནས། ཨ་མི་རི་ཀའི་རྒྱལ་ཁབ་འདིའི་ནུས་སྟོབས་དེ་ནི་མི་རིགས་སྣ་འཛོམས་དང་དམངས་གཙོའི་རྩ་དོན་དེ་དག་ཡིན་པའི་ངེས་པ་བརྟན་པོ་ཞིག་རྙེད་པའི་ཐོག་ནས། རྩ་ཆེའི་རིན་ཐང་དེ་དག་སྲུང་སྐྱོབ་བྱ་རྒྱུ་ཡིན་ཞེས་ཁས་ལེན་གནང་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་གྱིས། ཨ་མི་རི་ཀའི་དམིགས་བསལ་བོད་དོན་འབྲེལ་མཐུད་པ་ཞིག་གང་མྱུར་བསྐོ་གཞག་གནང་རྒྱུའི་ཁས་ལེན་གནང་ཡོད་པ་ལྟར། བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་དེ་ལྟར་དོན་འཁྱོལ་ཡོང་བའི་རེ་འདུན་ཤུགས་ཆེ་གནང་གི་ཡོད་པ་རེད། དེང་སྐབས་འཛམ་གླིང་གི་ས་ཁུལ་མང་པོ་ཞིག་གི་ནང་ལ་ཏོག་དབྱིབས་ནད་རིམས་ཀྱི་འགྱུར་ལྡོག་རིགས་རྒྱུན་ཐོན་སར་ཌེལ་ཊ་ཞེས་པ་དེ་ཁྱབ་གདལ་འགྲོ་བཞིན་པའི་རྐྱེན་གྱིས། སྔོན་འགོག་སྨན་ཁབ་བརྒྱབ་ཟིན་པ་འགའ་ཞིག་ལ་ཡང་ནད་དུག་འགོས་ཁྱབ་བྱུང་བའི་གནས་ཚུལ་ཐོན་ཡོད་པ་རེད། འོན་ཀྱང་འཕྲོད་བསྟེན་སྨན་ལས་པ་ཚོས་བརྗོད་དོན་བྱས་ན། ནད་འབུ་འདིའི་འགྱུར་ལྡོག་གི་རིགས་རྒྱུན་ཐོན་སར་འདིས་ནད་གཞི་ལྕི་བོ་དེ་ཙམ་མེད་པ་དང་། སྔོན་འགོག་སྨན་ཁབ་ཡོད་བཞིན་པ་འདི་དག་ཚང་མས་ནད་དུག་སྔོན་འགོག་བྱེད་རྒྱུར་ཕན་ནུས་ཆེན་པོ་ཡོད་པ་རེད། འཕྲོད་བསྟེན་སྨན་ལས་པ་ཚོས་བརྟག་དཔྱད་རིམ་པ་བྱས་པའི་བརྒྱུད་ནས་ཤེས་རྟོགས་བྱུང་གསལ་ལྟར་ན། ཨ་མི་རི་ཀའི་སྔོན་འགོག་སྨན་ཁབ་ཧྥའི་ཛར་དང་མོ་ཌར་ན་དེ་གཉིས་ལ་ནད་རིམས་སྔོན་འགོག་གི་ནུས་པ་ཆེ་ཤོས་ཡོད་པ་དང་། དེའི་རྗེས་སུ་ཇོན་སན་ཨེན་ཇོན་སན་དང་ཨོག་སི་ཕོར་གཙུག་ལག་སློབ་གྲྭའི་ཨེ་སི་ཊ་ར་ཛེ་ནི་ཀ་དེ་གཉིས་ཨང་རིམ་གཉིས་པ་དང་། དེའི་རྗེས་སུ་ར་ཤི་ཡའི་སྨན་ཁབ་སྤུ་ཊ་ནིག་Vབཅས་རིམ་པ་ལྟར་ནུས་ཤུགས་ཆེ་ཆུང་གི་ཁྱད་པར་ཡོད་པ་རེད། འོན་ཀྱང་རྒྱ་ནག་གི་སྔོན་འགོག་སྨན་ཁབ་སའེ་ནོ་ཝེག་དང་སའེ་ནོ་ཧྥམ་ཟེར་བ་དེ་གཉིས་ནད་རིམས་སྔོན་འགོག་གི་ནུས་པ་ཆུང་ཤོས་ཡོད་པ་རེད། རྩ་བའི་ཏོག་དབྱིབས་ནད་རིམས་སྔོན་འགོག་གི་སྨན་ཁབ་འདི་དག་ཚང་མ་ལ་མིའི་ལུས་ཀྱི་ནང་ལ་ནད་གཞི་སྔོན་འགོག་གི་ནུས་པ་བསྐྲུན་ཐུབ་ཀྱི་ཡོད་ཀྱང་། ཏོག་དབྱིབས་ནད་དུག་ངོ་མ་དེ་དང་དེའི་འགྱུར་ལྡོག་གི་རིགས་རྒྱུན་ཐོན་སར་དེ་དག་སྔོན་འགོག་བྱེད་རྒྱུར་ཕན་ནུས་ཀྱི་ཐད་ལ་རྒྱ་ནག་གི་སྨན་ཁབ་དེ་ཕན་ནུས་ཆུང་ཤོས་ཡོད་པ་དེ་དག་ལ་ལྟོས་མེད་ཀྱིས་སྔོན་འགོག་སྨན་ཁབ་བརྒྱབ་པ་ཡིན་ན་ཕན་ཐོགས་ཆེ་བ་ཡོང་ངེས་ཡིན་པ་རེད། མཐའ་དོན་དུ་འཕྲོད་བསྟེན་སྨན་ལས་པ་ཚོས་བརྗོད་དོན་བྱས་ན། སྔོན་འགོག་སྨན་ཁབ་འདི་དག་ཚང་མས་མིའི་ལུས་ཀྱི་ནང་ལ་ནད་འབུ་ཁྱབ་གདལ་གྱི་གནོད་སྐྱོན་གྱི་ནུས་པ་ཆུང་དུ་གཏོང་གི་ཡོད་པ་མ་ཟད། ནད་རིམས་འདིའི་འགྱུར་ལྡོག་རིགས་རྒྱུན་ཐོན་སར་དེ་དག་འགོས་ཁྱབ་ཀྱི་ཉེན་ཁ་ཧ་ཅང་ཆུང་དུ་གཏོང་ཐུབ་ཀྱི་ཡོད་པ་རེད། འབྲུག་ཡུལ་གཞུང་གིས་ཡུལ་གྱི་ནང་ལ་ཏོག་དབྱིབས་ནད་རིམས་འགོག་སྲུང་གི་སླད་ལ་ད་ལྟ་བར་དུ་ཁྱིམ་མཚེས་རྒྱལ་ཁབ་རྒྱ་གར་གྱིས་ཞལ་འདེབས་གནང་བའི་སྔོན་འགོག་སྨན་ཁབ་དེ་དག་ལ་རེ་ལྟོས་གཙོ་བོ་གནང་ཡོད་པ་དང་། ད་ལྟ་བར་དུ་འབྲུག་ཡུལ་གྱི་ཁྱོན་བསྡོམས་མི་འབོར་གྱི་བརྒྱ་ཆ་60ལྷག་ཙམ་ལ་སྔོན་འགོག་སྨན་ཁབ་ཐུན་གཅིག་བརྒྱབ་ཟིན་ཡོད་པ་རེད། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་འབྲུག་ཡུལ་གྱི་སྲིད་བློན་མཆོག་གིས་ཨ་མི་རི་ཀ་དང་དེ་མིན་རྒྱལ་ཁབ་གཞན་ཁག་ནས་ཏོག་དབྱིབས་ནད་རིམས་སྔོན་འགོག་གི་སྨན་ཁབ་ཀྱི་ཞལ་འདེབས་དེ་དག་འབྱོར་ཟིན་པའི་རྗེས་སུ། རྒྱལ་ཁབ་ཀྱི་མི་མང་རྒན་རབས་ཚང་མ་ལ་སྨན་ཁབ་འདང་ངེས་ཤིག་ཡོང་ངེས་རེད་ཅེས་གསུངས་ཡོད་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྔོན་འགོག་སྨན་ཁབ་བགོ་འགྲེམས་ཀྱི་ལས་གཞི་ཁོ་ཝེག་སི་བརྒྱུད་ནས་ཨ་མི་རི་ཀས་འབྲུག་ཡུལ་ལ་མོ་ཌར་ན་སྔོན་འགོག་སྨན་ཁབ་ས་ཡ་ཕྱེད་ཀ་ལྷག་ཙམ་ཞིག་ཞལ་འདེབས་རོགས་རམ་གནང་གི་ཡོད་པ་རེད། རེས་གཟའ་ཟླ་བའི་ཉིན་མོ་ཨ་མི་རི་ཀ་ནས་མོ་ཌར་ན་སྔོན་འགོག་སྨན་ཁབ་འབུམ་ལྔ་ལྷག་ཙམ་ཞིག་འབྲུག་ཡུལ་དུ་འབྱོར་ཟིན་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་། དྲ་བརྙན་གྱི་གསར་འགྱུར་དང་ད་ག་ནང་བཞིན་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་དྲ་རྒྱའི་ཁ་བྱང་འདི་ནི་www.voatibetan.comབཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།